ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཁག་ནང་བོད་མིའི་སྐྱབས་བཅོལ་བ་བྱུང་མཁན་ཚོ་ལ་ཁྱོན་ཡོངས་ནས་དཀའ་ངལ་ཆེ་རུ་འགྲོ་གི་ཡོད་མེད་དང་། ད་ལྟ་ཡི་གནས་བབ་ཀྱི་སྐོར་ལ་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཁྲིམས་ཀྱི་ཆེད་ལས་སློབ་གཉེར་གནང་བཞིན་པ་པ་སངས་ཚེ་རིང་ལགས་དང་གླེང་མོལ་བྱེད་རྒྱུ་ཡིན། པ་སངས་ཚེ་རིང་ལགས་ནི་ཨ་རིའི་ནིའུ་ཡོག་ཁ་ནི་ཁྲིམས་ཀྱི་གཙུག་ལག་སློབ་གཉེར་ཁང་དུ་སློབ་གཉེར་བྱེད་མུས་ཡིན་པ་དང་། ཞོར་དུ་ནིའུ་ཡོག་ཁུལ་ཕྱི་མི་གཞིས་བྱེས་ཁྲིམས་ཀྱི་ཚོགས་པ་The Legal Aid Society་ཞེས་པའི་དེའི་ནང་ལ་ཕྱག་ལས་གནང་བ་མ་ཟད། དེ་སྔོན་ལ་ཡང་ཕྱི་མི་གཞིས་བྱེས་ལས་ཁུངས་འབྲེལ་ཡོད་ཀྱི་ཁྲིམས་ཀྱི་ཚོགས་པ་འགའ་ཤས་ནང་ལ་ཡང་ཁྲིམས་ཐོག་གི་ཕྱག་ལས་འདྲ་མིན་གནང་གནང་མཁན་ཞིག་ཡིན་པ་རེད། པ་སངས་ཚེ་རིང་ལགས། དེ་རིང་ང་ཚོའི་ལས་རིམ་ནང་ཕེབས་པ་བཀའ་དྲིན་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། རྡོ་རྗེ་དགྲ་འདུལ་ལགས། པ་སངས་ཚེ་རིང་ལགས། ད་དང་པོ་དྲི་བ་དེ། འདི་ལོ་ཕྱི་ཟླ་3པ་ཡི་ནང་ལ་བོད་མི་མང་སྤྱི་འཐུས་གྲོས་ཚོགས་ཚོགས་དུས་སྐབས་སུ། བཀའ་ཤག་གིས་མ་འོངས་པར་བོད་མི་སྐྱབས་བཅོལ་བ་བྱུང་མཁན་ཚོ་ལ་ད་དཀའ་ངལ་ཆེ་རུ་འགྲོ་སྲིད་ས་རེད། ད་རྒྱུ་མཚན་ནི་སུད་སི་གཞུང་གི་སྙན་ཐོ་ཞིག་ནང་ལ་རྒྱ་གར་ནང་ལ་བོད་པ་ཚོ་ལ་ཐོབ་ཐང་མང་པོ་ཡོད་པ་དང་། ཁྲིམས་ཐོག་ནས་ཀྱང་སྲུང་སྐྱོབ་ཡག་པོ་ཡོད་པ་སོགས་ལ་བསྡད་ཡོད་པ་རེད། དེ་འདྲ་ཡིན་དུས་ཨ་ནི་ད་ལྟ་ཡུ་རོབ་རྒྱལ་ཁབ་རེད། དེ་ཚོ་ལ་ད་ལྟ་བོད་མི་གི་སྐྱབས་བཅོལ་ཞུ་ཡག་གི་ད་ཁོར་ཡུག་དེ་ཡག་པོ་མི་འདུག་ཟེར་ནས། ད་བོད་མི་ཚོ་ལ་གཟབ་གཟབ་བྱེད་དགོས་འདུག་ཟེར་ནས་མགྲོན་གཉེར་དེ་ཚོ་ལ་དེ་འདྲའི་གི་སྔོན་བརྡ་དེ་འདྲ་ཅིག་བཏང་ཡོད་རེད། ད་ལྟའི་སྐབས་སུ་ཨ་རི་ནང་ལོགས་ལ་བོད་མི་སྐྱབས་བཅོལ་ཞུ་མཁན་གྱི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ཡོད་རེད། སྔོན་མ་དང་མ་འདྲ་བ་ཏོག་ཙམ་ཁ་རུ་འགྲོ་ཡོད་ན་དེ་སྐོར་ལ་ཅིག་གསུང་རོགས་བྱེད། ལགས་འོང་། དེ་ད་ལྟ་རང་ད་ཁྱད་པར་ཤུགས་ཆེན་པོ་གང་འགྲོ་ཡོད་ཀྱི་མ་རེད་བསམ་གྱི་འདུག་ར། ཡིན་ནའི་ལས་སྤྱི་འཐུས་གྲོས་ཚོགས་ནང་ལ་འདི་ལོ་སྤྱི་ཟླ་3པའི་ནང་ལ་གྲོས་བསྡུར་བྱུང་བ་གཞིར་བཟུང་གི་ར། ཨ་ནི་ཐུགས་འཚབ་གནང་ཡ་དེ་དངོས་གནས་ཁོ་རང་རྒྱུ་མཚན་དང་ལྡན་པ་རེད་བསམ་གྱི་འདུག་ག་ཅི་ཞུ་བ་ཡིན་ན། དཔེར་ཆ་བཞག་ན་ད་ཨ་རི་ཆ་བཞག་ན་ད་ཡུ་རོབ་ཀྱི་གནས་སྟངས་དེ་ཡང་ཁོ་རང་ཚོ་ཡུ་རོབ་ཀྱི་སྐྱབས་བཅོལ་ཞུ་སྟངས་ཀྱི་འགྲོ་སྟངས་འགྲོ་ལུགས་ཏོག་ཙམ་མ་འདྲ་བ་ཡོད་མ་སྲིད་མ་རེད། ཡིན་ནའི་ལས་ད་སྤྱི་ཡོངས་ནས་དེ་ཁྱད་པར་ཏན་ཏན་འགྲོ་གི་བསམ་འདུག་དཔེར་ན་ཆ་བཞག་ན་ཨ་རི་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ལོ་ལྟར་རེ་བཞིན་ཨ་རི་གི་ཕྱི་དྲིལ་ལས་ཁུངས་ནས། State Department་ནས་རོ། ལུང་པ་རེ་རེ་གི་འཛམ་གླིང་ཕྱོགས་ཡོངས་སུ་ལུང་པ་རེ་རེ་གི་country condition་ལ་ལུང་པའི་གནས་སྟངས་བྱས་ཁོང་ཚོ་གི་སྙན་ཐོ་ཞིག་སྟོན་དགོས་རོ། སྙན་ཐོ་འདི་སྟོན། སྙན་ཐོ་འདི་ནང་ལོགས་ལ་དཔེར་ཆ་བཞག་ན་ད་རྒྱ་གར་གྱི་སྙན་ཐོ་ནང་ལོགས་ལ་རྒྱ་གར་ལ་ཡོད་བསྡད་པའི་ང་ཚོ་བོད་པ་འདི་གའི་འདི་གི་གནས་སྟངས་ག་རེ་ཡོད་མེད་འདི་ཚོ་སྐོར་ལ་ནི་ཞིབ་ཚགས་པོ་ཞིག་ཁོང་ཚོ་བཀོད་དགོས་རོ། ཨ་ནི་ཅིག་ཆབ་སྲིད་ཀྱི་ཐོབ་ཐང་ག་རེ་ཡོད་མེད། སྤྱི་ཚོགས་ཀྱི་ཐོབ་ཐང་ག་རེ་ཡོད་མེད། དཀའ་ངལ་ཡོད་པ་ཡིན་ན་ཆབ་སྲིད་ཀྱི་དཀའ་ངལ་ག་རེ་ཡོད་མེད། སྤྱི་ཚོགས་དཀའ་ངལ་ག་རེ་ཡོད་མེད་ཞིབ་ཞིབ་ཕྲ་བ་བཀོད་དགོས་རོ། འདི་ནང་ལོགས་ལ་དཔེར་ཆ་བཞག་ན་ད་ཉེ་བའི་ཆར་ལ་ང་ཚོ་བོད་པ་འདི་གའི་ནི་མི་སེར་ཞུ་ཡས་ཀྱི་འདི་འདྲས་ཀྱི་ཅིག་ཐབས་རྩལ་འབད་བརྩོན་འདྲ་ཞིག་གནང་དགོས་ར། འདི་གའི་རིགས་འདི་གའི་ཆ་ཚང་ཁོ་རང་ཅིག་དོན་དག་འགྲུབ་པ་འདྲ་བྱུང་ན་སྙན་ཐོ་ནང་དུ་སླེབས་འོང་གི་རེད། འདི་བྱེད་དུས་ཨ་ནི་འདི་ནས་སྐྱབས་བཅོལ་ཞུ་བའི་སྐབས་སུ་asylum officer་ཞུ་ནས་མི་འདུག་སྐྱབས་བཅོལ་གྱི་ཨ་ནི་ཡར་མར་དེ་སྟངས་འཛིན་གནང་མཁན་ད་དེ་གནང་དང་མ་གནང་ཐག་གཅོད་གནང་མཁན་འདི་གའི་གི་ཨ་ནི་ཅིག་country condition report་དེ་གཟིགས་གནང་དགོས་རེད། ལུང་པའི་གནས་སྟངས་དེ་རོ། འདི་གཟིགས་ཡོང་དུས་ད་རྒྱ་གར་གྱི་ལུང་པའི་གནས་སྟངས་དེ་ད་ལྟའི་ཆ་ལ་སྔར་རྩིས་བྱས་པ་ཡིན་ན་བོད་པའི་གནས་སྟངས་དེ་རྦད་ཁོ་རང་ཡག་འདུག་ཤག་ཆབ་སྲིད་ཀྱི་ཐོག་ནས་རེད། ཆོས་ཕྱོགས་ཀྱི་ཐོག་ནས་རེད། སྤྱི་ཚོགས་ཀྱི་ཐོག་ནས་རེད། མཐུན་རྐྱེན་འདི་ག་ཡག་པོ་འདུག་ཤག་ཁོ་རང་ཚོས་ད་རྒྱ་གར་མི་སེར་དང་འདྲ་འདྲ་མཉམ་མཉམ་གྱི་དཔེ་ལྷིང་འཇགས་པོ་ཐོག་ནས་བསྡད་ཤག་ཟེར་དེ་འདྲའི་གི་གནས་ཚུལ་ར་ཞིག་བྱུང་བ་ཡིན་ན། འདི་གཞིར་བཟུང་གི་འདི་ནས་ཨ་ནི་ཅིག་དཀའ་ངལ་འཕྲད་སོང་ཞེས་གནས་ཚུལ་ག་རེ་མོ་ག་རེ་བཤད་པ་འདྲ་ཞིག་ན་ཡང་ཨ་ནི་ལྗིད་ཁོག་མེད་པ་ཆགས་ནས་ཨ་ནི་སྐྱབས་བཅོལ་རག་ཡ་ཁག་རུ་འགྲོ་གི་ཡོད་པ་དེ་ཏན་ཏན་རྒྱུ་མཚན་དང་ལྡན་པ་རེད་ཞེས་ཞུ་གི་ ལགས་སོ། ད་ཅིག་རྒྱ་གར་ནས་བོད་མི་དེ་ཚོ་ལ་ད་ལྟ་ཅིག་གནས་སྟངས་དེ་ཁྲིམས་ཀྱི་སྲུང་སྐྱོབ་ཡག་པོ་ཡོད་པ་དང་ཅིག་བརྟན་པོ་ཡོད་པ་རྒྱ་གར་ཨ་མི་རི་ཀ་གཞུང་ངོས་ནས་དེ་འདྲ་ཅིག་མཐོང་རེ་ཞུས་ན། བོད་ནས་ཚུར་སླེབས་ནས་དེ་ཚོ་ལ་ད་ཅིག་སྔོན་མ་ནང་བཞིན་གྱི་ལས་སླ་པོ་དེ་འདྲ་རག་གི་ཡོད་རེད་ག་ཁོང་ཚོ་ངོས་ནས་ཡང་གནས་སྟངས་དེ་ག་འདྲ་ཆགས་ཀྱི་ཡོད་རེད། བོད་ནས་ཐད་ཀར་དེ་བོད་པ་ཕེབས་མཁན་དེ་ཚོ་ལ། ལགས། ད་འདི་ཡང་བོད་ནང་ལོགས་ཀྱི་གནས་སྟངས་གཞི་བཞག་ཐོག་ནས་ཁོང་ཚོ་གི་ཐག་གཅོད་གནང་གི་རེད་བ། ཡ་དེ་ད་གལ་སྲིད་བོད་ནས་ཤར་རྒྱག་ཁོ་རང་འདུག་བྱས་ནས་ནི་ཚུར་ཕེབས་པ་ཡིན་ན་སྐྱབས་བཅོལ་ཞུ་ཡས་ལས་དེ་ད་ལྟ་ཡིན་ན་ཡང་ཨ་ནི་ཅིག་དཀའ་ངལ་མ་འཕྲད་དེ་ཡིན་པ་དེ་ཐེ་ཚོམ་ཁོ་རང་ཡོད་མ་རེད། ད་མ་འོངས་པ་བོད་ཀྱི་གནས་སྟངས་འགྱུར་བ་འགྲོ་ན་མ་གཏོགས། ད་འདི་མ་ཡིན་པ་ཡང་བོད་ནས་ཡོང་ཡིན་པ་གང་ཞིག་ལ་ཡང་རྒྱ་གར་ལ་ལོ་ག་རེ་བཞུགས། ཨ་ནི་རྒྱ་གར་ཡང་མིན་ན་དེ་ཅིག་RC་དང་IC་ལ་ནི་རོ་སྐྱབས་བཅོལ་གྱི་ཆོག་མཆན་དེ་གའི་ཡིན་ན་རེད། ཡང་མིན་ན་རྒྱ་གར་གྱི་མི་སེར་གྱི་ཐོབ་ཐང་རག་པ་ཡིན་ན་རེད། འདི་འདྲའི་འདྲ་བྱུང་ན་ཡང་དེ་ད་རྒྱ་གར་ནས་ཡོང་བསྡད་པའི་བོད་མི་གཅིག་མཚུངས་དེ་ཨ་ནི་ཁོ་ཚོ་གི་ལྟ་སྟངས་དེ་མ་འདྲ་བྱུང་གི་རེད། དེ་མ་ཡིན་པ་བོད་ནས་ཤར་རྒྱག་ཡོང་ན་ད་ལྟ་ཡིན་ན་ཡང་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་ལགས། ལགས་སོ། ད་ད་ལྟ་སྤྱིར་བཏང་ཨ་རིའི་ལུང་པ་ནང་ལོགས་ལ་ཕྱི་མི་གཞིས་བྱེས་ཕྱི་མི་དེ་འདྲའི་ཁྲིམས་མཐུན་མ་ཡིན་པའི་གི་ད་ཡིག་ཆ་ཁྲིམས་མཐུན་གྱི་ཡིག་ཆ་མེད་དེ་ནས་ཕྱི་མི་དེ་འདྲའི་ཕལ་ཆེར་ས་ཡ་11་ལྷག་ཙམ་དེ་འདྲའི་གསུང་གི་འདུག་ཁྱེད་ཀྱིས་ད་ཅིག་ཉམས་མྱོང་རེད། ད་ལྟ་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་བོད་པ་ཨ་རིའི་ནང་ལོགས་ལ་ཅིག་ཁྲིམས་མཐུན་གྱི་ཡིག་ཆ་མེད་པའི་ནས་དེ་འདྲའི་མང་ལོས་ཡོད་ན། ངའི་བསམ་པ་ལ་ཁོ་རང་ཉུང་ཤས་ཤིག་ཡིན་འགྲོ་བསམ་གྱི་འདུག་ར། ད་ད་ལྟ་བར་དུ་ངས་དེ་ད་ལོ་4་ཡས་མས་ཀྱི་ནང་ལོགས་ལ་ང་རང་གིས་ད་དེ་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལ་ཨ་ནི་ཅིག་བོད་པ་སྐྱབས་བཅོལ་དེ་ཨ་ནི་ཡིག་ཆ་དེ་འདྲ་འཁྱེར་དགོས་ཀྱི་མེད། ཨ་ནི་རྦད་ཁོ་རང་ལྷག་བསྡད་མཁན་དེ་འདྲ་རེད་བ། ཨ་ནི་ ཁྱོད་རང་ད་གང་ལྟར་ཡིག་ཆ་མེད་ནས་མཐའ་མ་མཐའ་མ་དེ་ལ་ནི་ཐབས་ཤེས་གལ་དགོས་ཤིག་མེད་ལྷག་མཁན་དེ་འདྲ་ཅི་ཡང་མཐོང་མ་མྱོང་ར། ཡིན་ན་ཡང་སྐབས་རེ་ཡང་སྐྱབས་བཅོལ་དང་པོ་ཞུ་དུས་ཨེ་སའི་ལམ་གྱི་ལས་ཁུངས་སྐྱབས་བཅོལ་ལས་ཁུངས་ནས་མ་རག་དེ་ནས་ཁྲིམས་ཁང་ལ་འགྲོ་དེ་འདྲ་ཡོང་གི་ཡོད་ར། ཡིན་ན་ཡང་མཐའ་མ་མཐའ་མ་དེ་ལ་ལོ་ཤས་ཆེད་ལ་སྔ་ཕྱི་ཅིག་མ་གཏོགས་ཅིག་རག་འགྲོ་ཡ་ཅིག་རེད་ལགས། ལགས་སོ། ད་སྤྱི་བཏང་ནས་ལགས་ཨ་རི་གཞུང་གི་ནི་དེ་ལུང་པ་ནས་ཕྱི་ལོགས་བཏོན་ཡོད་ར། དེ་ཌི་པོར་ཊེ་ཤན་བྱས་དེ་ནི་PEP་ལབ་ན་Priority Enforcement Program་ལབ་ཅིག་ཡོད་ར། ད་མི་གནད་འགག་ཆེ་ཡ་ཆེ་ད་འདི་ལུང་པའི་གི་བདེ་འཇགས་ལ་གནོད་ས་རེད། འདི་སྤྱི་ཚོགས་ཀྱི་དེ་ནི་ཞི་འཇགས་ལ་དེ་ནི་སྤྱི་ཚོགས་ལྷིང་འཇགས་ཡོང་ཡ་ལ་གནོད་ས་རེད་ཞེས་དེ་འདྲ་གི་ཡོད་ར། མི་ད་ཅི་དེ་གནད་འགག་རིགས་འདི་གས་དེ་ཁོ་ཚོ་ཐོ་ནང་ལ་ནི་དམིགས་བསལ་ཁོ་རང་བཞག་བྱས་ར། འདི་རིགས་འདི་གས་མ་སྟོན་དགོས་ར་ཟེར་དུས་ཅིག་བོད་པ་ཡིན་པ་ཁ་ཤས་ལ་ཡིག་ཆ་ད་ལྟ་རང་ཁ་ཐུག་མ་རག་འདི་གས་ཅིག་ནག་ཉེས་ཀྱི་དཀའ་ངལ་འདི་འདྲ་གལ་དགོས་ཞིག་མེད་ན། ཨ་ནི་སྔ་ཕྱི་མ་གཏོགས་རག་ཡོང་གི་རེད་ནམ་རྒྱུན་ཕལ་ཆེར་ལ། ད་ད་ལྟ་ཨ་རིའི་ནང་ལོགས་ལ་སྤྱིར་བཏང་སྡུག་པ་དཀའ་ངལ་རང་འཕྲད་ཀྱི་མེད་ན་ཡང་ད་ཅིག་སྦེལ་ཇམ་རེད། ད་ལྟ་ཅིག་ཡུ་རོབ་ཀྱི་ས་ཁུལ་འགའ་ཤས་ནང་ལོགས་ལ་དཔེར་ན་སྦེལ་ཇམ་ལ་བོད་མ་ལོ་འགའ་ཤས་ཀྱི་སྔོན་ལ་བོད་པ་400་ལྷག་ཙམ་ཅིག་གིས་སྐྱབས་བཅོལ་མ་རག་པའི་གི་དེ་འདྲའི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། སྤྱིར་བཏང་ཡང་ཅིག་སྐྱབས་བཅོལ་སྤྲད་མ་སྤྲད་དེ་གཞི་བཞག་ས་ག་རེ་འདྲ་པོ་ཅིག་ཆ་རྐྱེན་ག་རེ་འདྲ་པོ་ཅིག་ཐོག་ནས་བོད་པ་ཚོ་ལ་སྐྱབས་བཅོལ་རག་ཐུབ་ཀྱི་ཡོད་རེད། ཨ་ནི་ད་ལྟ་ཅིག་སྦེལ་ཇམ་དང་དེ་ཚོ་ལ་སུད་སི་དང་དེ་ཚོ་ལ་ཡང་ཅིག་དེབ་ནག་པོ་ཆགས་སོང་ལབ་ནས་ཡང་བོད་པ་དེ་ཚོ་ག་ལ་གང་འཚམ་ཅིག་ཡོད་དེ་རེད། ད་ཁོང་ཚོ་ལ་ཡིན་ཐབས་ཤེས་མེད་པ་འདྲ་བོ་ཅིག་ཡིན་ན། དེབ་ནག་པོ་ཆགས་སོང་ཞེས་གསུངས་ན་རྒྱུ་མཚན་དོན་དག་ག་རེ་ཡིན་ན། དེབ་ནག་པོ་ཆགས་ཟེར་ཡ་དེ་ད་ཕལ་ཆེར་སྐྱབས་བཅོལ་རག་ཡ་ལ་དཀའ་ལས་ཁག་པོ་ཆགས་སོང་། ཨ་ནི་ཅིག་ད་ད་ལྟ་ངོས་ལེན་ཞུ་མ་སོང་། ཐབས་ཤེས་མེད་པ་ཆགས་ཡ། འོ་དེ་འདྲའི་འདྲ་པོ་ཅིག་ལབ་ཀྱི་ཡོད་ས་རེད། འོང་། རེད་རེད། ད་འདི་ལ་གལ་སྲིད། སྤྱི་བཏང་ནས་དེ་ད་ཨ་རི་ལ་ད་ཁོ་རང་ཚོ་ཨ་རི་ལ་ཡོང་ནས་སྐྱབས་བཅོལ་ཞུ་བ་ཡིན་ན་ར། དང་ཤོས་ག་རེ་ལྟ་ཡོད་ཟེར་ན། ད་སོ་སོ་ཡོང་ས་གི་ད་ལུང་པ་ཨ་མ་ཅིག་ཡོད་ར། ཧོམ་ཀན་ཊི་རི་འདི་ལ། འདི་ལ་དཀའ་ངལ་འཕྲད་ཡོད་མེད་ལྟ་ཡ་དེ་གལ་ཆེ་ཤོས་ཅིག་ར། ཨ་ནི་དེ་ནས་ད་འདི་ལ་དཀའ་ངལ་འཕྲད་བྱས་ལུང་པ་གཞན་པ་ལ་དེ་ད་ཨ་རི་ལ་བྲོས་བྱོལ་བྱེད་དགོས་ཁེལ་ཡོད་ན་ར། འདི་བྲོས་བྱོལ་བྱེད་པའི་བརྒྱུད་རིམ་ལ་ནི་ལུང་པ་གཞན་པ་དེ་འདྲ་ལ་འགྲོ་འདུག་མི་འདུག་ཅེས་འདི་ཁོ་ཚོས་རྩད་གཅོད་བཏང་གི་རེད། འདི་བྱེད་དུས་ད་ལུང་པ་གཞན་པ་ལ་ཅིག་འོ་ན་ཅིག་ལྷིང་འཇགས་པོ་བྱས་ནས་དེ་གོ་སྐབས་རག་ཡོད་པ། ཨ་ནི་ཐོབ་ཐང་དེ་ག་ཡོད་པ་དེ་འདྲའི་གནས་ཚུལ་བྱུང་ན་ཨ་ནི་ཨ་རི་ལ་སྐྱབས་བཅོལ་རག་ཡ་ཁག་པོ་ཆགས་ཀྱི་རེད། ཨ་ནི་དེ་ད་ད་ལྟ་ཁོ་རང་ཚོ་ཆ་བཞག་པ་ཡིན་ན་དེ་སུད་སི་དང་སྦེལ་ཇམ་ལ་ཡོད་བསྡད་པ་དེ་གས་དེ་ཨ་ནི་ཕར་ལ་ཅིག་ཐོབ་ཐང་གལ་ཁུ་ཅིག་མ་རག་ཨ་ནི་ལྷིང་འཇགས་པོ་ཞེ་དྲག་གལ་བྱུང་ཡའི་གོ་སྐབས་མ་བྱུང་དེ་འདྲ་བྱས་ན་ཨ་ནི་དེ་ལ་ཡོང་བ་ཡིན་ན་ཏན་ཏན་ཐབས་ཤེས་ཅིག་ཡོད་རེད་བསམ་གྱི་འདུག་ལགས། ད་སྔོན་མ་ཕལ་ཆེར་ཅིག་2011་སྔོན་ཙམ་ཅིག་རེད། ཕལ་ཆེར་དེ་འདྲའི་གི་སྔོན་ལ་ད་ཅིག་བོད་པ་ཡིན་པའི་གི་ཁུངས་སྐྱེལ་ཅིག་བྱེད་ཐུབ་པ་ཡིན་ན་ད་ཕལ་ཆེར་ཅིག་སྐྱབས་བཅོལ་རག་གི་ཡོད་པའི་གི་གནས་སྟངས་དེ་འདྲའི་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ཏོག་ཙམ་ཁར་འགྲོ་གི་ཡོད་པ་བོད་པ་གཅིག་པུ་ཡིན་པ་ཙམ་གྱིས་མ་ཟད། ཨ་ནི་ཁྱེད་ཀྱིས་གསུངས་པ་ནང་བཞིན་གྱི་གོང་ལ་ཆ་རྐྱེན་དེ་ཚོ་དང་ཏག་ཏག་ཅིག་དཀའ་ངལ་འཕྲད་ཀྱི་ཡོད་མེད། ད་དེ་འདྲའི་རིམ་བཞིན་དཀའ་ངལ་འཕྲད་འགྲོ་ཡ་དེ་ཚོ་སྤྱིར་བཏང་རྒྱལ་སྤྱི་གི་དཀྱིལ་ཤར་ཡུལ་གྲུ་དེ་ཚོ་ནས་ཨ་རི་དང་རེད། ནུབ་རོ་ཡུ་རོབ་ཡུལ་གྲུ་ཁག་ནང་ལ་སྐྱབས་བཅོལ་ཡོང་མི་མང་པོ་ཅིག་ཡོང་གི་ཡོད་རེད། དེ་འདྲའི་གི་རྒྱལ་སྤྱི་སྤྱི་ཡོངས་ཀྱི་གནས་སྟངས་ཀྱི་ཐོག་ནས་ཐད་ནས་ཨ་ནི་བོད་པ་ཚོ་ལ་དཀའ་ངལ་དེ་འདྲའི་འཕྲད་འགྲོ་གི་ཡོད་ན། བོད་པ་རང་གི་ཡང་ཅིག་གནས་སྟངས་འགྱུར་བ་འགྲོ་ནི་ཡིན་ན། ད་འདི་ང་ཚོ་མཚན་ཉིད་ནང་ལོགས་ལ་ཨ་ནི་དུ་བ་ཡོད་ན་མེ་ཡོད་པ་ཁྱབ་ཞེས་ལབ་འདུག་འདི་ནང་བཞིན་གྱི་ད་བོད་པ་ཡིན་པ་ཡིན་ན་དཀའ་ངལ་འཕྲད་ཀྱི་ཡོད་པ་ཁྱབ་ཞེས་ཨེ་འདྲ་འགྲོ་ཁོ་ཚོས་གོ་བ་ལེན་སྟངས་དེ་ཨེ་འདྲ་ཡིན་འགྲོ་བསམ་གྱི་འདུག་ར། སྔོན་མ་ཡིན་ན་ད་འདི་དུས་དངོས་གནས་ཁོ་རང་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཨ་ནི་བོད་ནས་ཡོང་མཁན་ཡིན་པ་ཙམ་མ་ཟད་བཙན་བྱོལ་ནང་ལ་ཡོད་མཁན་དེ་གས་ཡིན་ན་ཡང་གནས་སྟངས་ཛ་དྲག་པོ་ཞིག་ཆགས་བསྡད་ཡོད་ར། ད་ད་ལྟའི་ཆ་ལ་ནི་ལུང་པའི་གནས་སྟངས་འདི་ཅིག་རྒྱ་གར་ནང་ལ་ཆ་བཞག་ན་དམིགས་བསལ་གྱི་བོད་པའི་ནི་ཅིག་ཐོབ་ཐང་དང་མཐུན་རྐྱེན་འདི་གས་འདི་ག་ལ་གང་འཚམ་ཅིག་ཡག་རུ་ཡག་རུ་ཡག་རུ་ལོ་རེ་བཞིན་དུ་འདུག་འགྲོ་གི་ཡོད་དུས། ཨ་ནི་ཁག་པོ་སྐྱབས་བཅོལ་རག་ཡས་ཀྱི་རོ་ཨ་ནི་ལམ་ཁ་འདི་ཁག་འགྲོ་ཡིན་པ་འདི་སྨོས་མེད་རེད་བསམ་གྱི་འདུག་ཡིན་ན་ཡང་མཁྱེན་དགོས་ཡ་ཅིག་ལ་ཡང་རྒྱ་གར་མི་སེར་ཡིན་པ་ཡིན་ན་ཡང་ར། རྒྱ་གར་ཤ་ཁྲག་གི་ཐོག་ནས་རང་རྒྱ་གར་ཡིན་ན་ཡང་ཨ་རི་ལ་ཡོང་བྱས་ཆོས་དང་འབྲེལ་བའི་ཐོག་ནས་དཀའ་ངལ་འཕྲད་སོང་། ཨ་ནི་ཡང་སྤྱི་ཚོགས་ཀྱི་གྲལ་རིམ་རོ་དཔེ་ཆ་ན་ད་ཕོ་མོ་མཚན་མཐུན་ཆགས་སྤྱོད་ཀྱི་འདི་འདྲ་གི་ཐོག་ནས་ཡང་ཁ་ཤས་སྐྱབས་བཅོལ་ཞུ་མཁན་དེ་འདྲ་ཡོང་གི་འདུག་འདི་གའི་གི་ཐོག་ནས་སྐྱབས་བཅོལ་ཞུ་ནས་རག་གི་ཡོད་རེད་ཟེར་དུས། ཡང་བོད་པ་རྒྱ་གར་མི་སེར་ཆགས་པ་ཡིན་ན་ཡང་ཐོབ་ཐང་སྤྱི་ཡོངས་ནས་ཐོབ་ཐང་འདི་གའི་ཆ་ཚང་འདྲ་མཉམ། ཁྲིམས་ཐོག་ནས་ཐོབ་ཐང་འདྲ་མཉམ་ཡོད་པ་ཡིན་ན་ཡང་མི་སྒེར་གང་ཟག་རེ་རེ་ལ་ཡང་དཀའ་ངལ་གནས་སྟངས་གནས་ལུགས་མང་པོ་ཞིག་ཐོག་ནས་ཁོ་རང་ཚོ་གི་དོན་ཚན་ར་དྲུག་ཡོད་པ་ནང་ལོགས་ལ་ཅིག་ཚུད་ཡོད་ཐོག་ནས་ཡང་སྐྱབས་བཅོལ་ཞུ་ཡ་རག་ཡ་དེ་གོ་སྐབས་དེ་མུ་མཐུད་ནས་གནས་ཀྱི་རེད་ཞེས་ཞུ་ཡ། ལགས་སོ། ཨ་ནི་ད་དུང་སྐར་མ་གཅིག་ནང་ལོགས་འདི་ཅིག་གསུང་རོགས་གྱིས། ད་སྤྱིར་བཏང་བོད་པ་ཨ་རི་ལ་སླེབས་མཁན་དེ་ཚོ་ད་མང་ཆེ་བ་ཅིག་ནང་མི་ཟླ་སྒྲིལ་འདྲ་པོ་ཡིན་ན་མ་གཏོགས་ཅིག་སྐྱབས་བཅོལ་གྱི་ཐོག་ནས་རག་ན་མ་གཏོགས་གཞན་པ་ཆེད་ལས་དང་དེ་འདྲའི་གི་ལས་རིགས་ཀྱི་ཐོག་ནས་ཨ་ནི་ད་ལྟ་ཅིག་གཏན་སྡོད་ཆོག་ཡ་གི་དེ་རག་ཡ་ཧ་ལམ་དཀའ་ལས་ཁག་པོ་ཅིག་རེད་བསྡད་ས་རེད། ད་ཁྱེད་ཀྱི་ཅིག་ཕྱག་ལས་བྱེད་པའི་གི་ཉམས་མྱོང་ནང་ལོགས་ལ་བོད་པ་དེ་ཚོ་གི་ཡང་ཅིག་ནོར་འཁྲུལ་ཤོར་ཡ་རེད། ཁོ་རང་ཚོ་གི་སྐྱབས་བཅོལ་ཞུ་མཁན་ཅིག་ཡིན་པ་ན་གྲ་སྒྲིག་འདྲ་པོ་དང་དེ་འདྲའི་གི་ཐོག་ལ་མཐའ་མའི་ཁྱེད་ཀྱི་ངོས་ནས་ཅིག་ལམ་སྟོན་དང་ཅིག་ག་རེ་གནང་ཡ་ཡོད་ན། ད་དང་ཤོས་འདི་ལ་འོང་དེ་རྡོ་རྗེ་དགྲ་འདུལ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཨ་ནི་བོད་པ་དེ་གས་དེ་ཨ་ནི་ཁྲལ་ལས་པའི་ཐོག་ནས་བི་ཟ་ཞུ་ཡ་དང་དེ་འདྲའི་རིགས་བསམ་བློ་བཏང་མི་འདུག་ཨ་ འདི་མ་ཡིན་པ་ཐབས་ཤེས་གཞན་པ་དེ་འདི་གའི་དེ་ཡང་ཅིག་ལམ་ཁ་གསར་པ་དེ་འདྲ་འཚོལ་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ད་སྤྱི་བཏང་ནས་ཡང་སྐྱབས་བཅོལ་ཞུ་ཡས་རང་གི་ཐོག་ནས་དེ་ཨ་ནི་ལམ་སྟོན་དང་མ་སོང་ན་ར་ངའི་བསམ་ཚུལ་རུ་ཞུ་བ་ཡིན་ན། ཨ་ནི་སྤྱི་བཏང་ནས་ད་ཁོ་རང་ཚོ་སྐྱབས་བཅོལ་ཞུ་བའི་སྐབས་སུ་ཁུངས་ལུང་ལྡན་པའི་ཞེད་སྣང་དེ་སྟོན་ཡའི་ཆེད་དུ་ཨ་ནི་ཁུངས་སྐྱེལ་ཡིག་ཆ་དེ་ལ་སྟོན་དགོས་ར། ཨ་ནི་ཚོགས་པ་ཁག་ནས་ཡིག་ཆ་ཞུ་ཡས་དེ་གས་ཏག་ཏག་སྟོན་ཡོད་པ་དང་། ཨ་ནི་དེ་མ་ཡིན་པ་ཨ་ནི་དེ་པར་དེ་གས་ར་ངོ་རྒོལ་སྐད་འབོད་དེ་འདྲ་འགྲོ་ཡོད་ན་དེ་གས་ཀྱི་པར་དེ་གས་རུག་རུག་ཡག་པོ་ཅིག་བྱས་བྱས་ར། ཨ་ནི་གསུམ་པ་དེ་ལ་གལ་ཆེ་ཤོས་དེ་ཨ་རི་ལ་འབྱོར་བའི་གཞུག་གུ་དེ་ལ་སྐྱབས་བཅོལ་ཞུ་བའི་སྐབས་སུ་ཨ་ནི་ཡིག་ཆ་གྲ་སྒྲིག་བྱེད་མཁན་ད་ཁྲིམས་རྩོད་པ་ཡིན་ན་རེད་ར། ད་ག་བ་ནས་རོགས་རམ་ཞུ་མཁན་ཚོགས་པ་དེ་འདྲ་ལ་ཡིན་ན་རེད་ར། རོགས་པ་ཞུ་ས་དེ་མ་ནོར་བ་བྱས་ར། ཨ་ནི་སོ་སོ་གི་དཀའ་ངལ་འཕྲད་སོང་ཆེ་འཕྲད་སྟངས་འཕྲད་ལུགས་དེ་ད་ཡིག་ཐོག་ལ་ཕབ་གི་ར། ནམ་རྒྱུན་ང་ཚོ་གི་གྲུམ་གྲུམ་བྱེད་ལབ་གི་ཡིན་དེ་ཨ་ནི་ཁྲིམས་ཀྱི་ཐོག་ནས་ཌེ་ཀི་ལ་རེ་ཤན་ལབ་གི་ར། དམ་བཅའ་གི་ཡི་གེ་འོ་དེ་ཆ་ཚང་བ་སྤུས་དག་པོ་ཅིག་དང་ཨ་ནི་ཕོམ་ཤོག་དེ་ག་ཆ་ཚང་བ་ཡག་པོ་ཅིག་ཀྱང་དྲི་བ་དྲིས་ལན་དེ་ག་ཆ་ཚང་གྲ་སྒྲིག་ཡག་པོ་ཅིག་བྱས་དེ་གལ་ཆེན་པོ་རེད་ཞེས་ཞུ་ཡ་ཡིན་ལགས། བོད་པ་ཡིན་པ་ཙམ་གྱིས་སྐྱབས་བཅོལ་རག་འདི་ངེས་པ་ཡོད་མ་རེད་ཞེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་ནིའུ་ཡོག་ཁུལ་ནས་ཁྲིམས་ཀྱི་ཐོག་ཆེད་ལས་སློབ་གཉེར་གནང་བཞིན་པ་པ་སངས་ཚེ་རིང་ལགས་དེ་རིང་ང་ཚོའི་ལས་རིམ་ནང་ཞུགས་པར་བཀའ་དྲིན་ཆེ། རྡོ་རྗེ་དགྲ་འདུལ་ལགས་ནི་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན་ལགས། ལགས་སོ།